ལོ་རྒྱུས་16་པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་ཤ་མུ་ཨེལ་གྱིས་ཨིསི་ར་ཨེལ་པ་རྣམས་ལ་གསུང་ཆོས་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་གྱི་མི་རྣམས་གིལ་གཱལ་ལ་འཛོམས་ནས་ས་ཨུལ་རྒྱལ་པོ་དུ་བསྐོས་པ་དང་། དེ་ནས་ཁོ་ཚོས་ཡ་ཧོ་ཝཱ་དཀོན་མཆོག་ལ་དམར་མཆོད་ཕུལ་ནས་དགའ་སྟོན་ཆེན་པོ་བྱས་པ་རེད། ཤ་མུ་ཨེལ་གྱིས་གསུངས་པ། ད་ཁྱེད་ཚོ་ཡིས་བདམས་པའི་རྒྱལ་པོ་དེ་དེ་ལ་ཡོད། ཁྱེད་ཚོ་ཡ་ཧོ་ཝཱ་དཀོན་མཆོག་ལ་རྒྱལ་པོ་ཞིག་དགོས་ཅེས་ཞུས་པ་ལྟར་ཁོང་གིས་གནང་ཡོད། ལངས་ནས་ལྟ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཚོ་ཡི་མདུན་དུ་ཡ་མཚན་ཅན་གྱི་ཕྱག་ལས་ཤིག་གནང་གི་རེད། ཁྱེད་ཚོ་ཡིས་རྒྱལ་པོ་བསྐོས་པ་དེ་ནོར་འཁྲུལ་རེད། ད་ལྟ་ནས་བྱ་དེ་མེད་ཀྱང་ངས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་ནས་ཆར་པ་ཞིག་གཏོང་རོགས་ཟེར་གྱི་ཡོད། གལ་སྲིད་ཁོང་གིས་ཆར་པ་བཏང་པ་ཡིན་ན། ཁྱེད་ཚོ་ཡིས་ཡ་ཧོ་ཝཱ་དཀོན་མཆོག་མདུན་དུ་སྡིག་པ་ཆེན་པོ་ཞིག་བྱས་ཡོད་པའི་རྟགས་མཚན་ཡིན་པ་དེ་ཁྱེད་ཚོ་ཡིས་ཧ་གོ་གི་རེད། དེ་ནས་ཤ་མུ་ཨེལ་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ་དང་། ཉིན་མོ་དེ་རང་ལ་ཡ་ཧོ་ཝཱ་དཀོན་མཆོག་གིས་འབྲུག་སྐད་དང་བཅས་པའི་ཆར་པ་ཤུགས་ཆེན་པོ་ཞིག་གཏོང་དུ་བཅུག་པ་རེད། མི་མང་རྣམས་ཀྱིས་དེ་མཐོང་ནས་ཡ་ཧོ་ཝཱ་དཀོན་མཆོག་དང་ཤ་མུ་ཨེལ་ལ་ཞེད་སྣང་བྱས་པ་རེད། མི་མང་རྣམས་ཀྱིས་ཤ་མུ་ཨེལ་ལ་ཞུས་པ། ང་ཚོ་ཡིས་རྒྱལ་པོ་བདམས་ནས་ཡ་ཧོ་ཝཱ་དཀོན་མཆོག་གི་མདུན་དུ་སྡིག་པ་ཆེན་པོ་ཞིག་བྱས་ཡོད། ད་ཁྱེད་ཀྱིས་སོ་སོ་ཡི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ལ་ང་ཚོ་ཤི་མི་དགོས་པའི་ཆེད་དུ་སྨོན་ལམ་ཞིག་ཞུ་རོགས། ཤ་མུ་ཨེལ་གྱིས་ལན་དུ། ཞེད་སྣང་མ་བྱེད། ཁྱོད་ཚོ་ཡིས་ལས་ངན་སྡིག་པ་མང་པོ་བྱས་ཡོད་ནའང་། ཡ་ཧོ་ཝཱ་དཀོན་མཆོག་ལ་དད་ལོག་མ་བྱེད། འོན་ཀྱང་བློ་གཅིག་སེམས་གཅིག་གིས་ཁོང་ལ་བསྙེན་བཀུར་ཞུ། ལྷ་རྫུན་མ་ཡི་སྐུ་འདྲ་རྣམས་ལ་མཆོད་པ་མ་ཕུལ། གང་ཡིན་ཟེར་ན། དེ་ཚོ་ནི་བདེན་པ་མ་རེད། ཕན་ཐོགས་གང་ཡང་ཡོད་མ་རེད། དེ་ཚོ་ཡིས་ཁྱེད་ལ་རོགས་རམ་དང་མགོན་སྐྱབས་གང་ཞིག་གནང་ཐུབ་ཀྱི་མ་རེད། ཁྱེད་ཚོ་ནི་ཡ་ཧོ་ཝཱ་དཀོན་མཆོག་གིས་རང་ཉིད་ཀྱི་མི་འབོར་ཞིག་བཟོས་ཡོད། ཁྱེད་ཚོས་སྡིག་པ་གང་ཞིག་བྱས་ཀྱང་ཁོང་གིས་ཁྱེད་ཚོ་རྩ་བ་ནས་གཡུག་གི་མེད་པར་དམ་བཅའ་ཞིག་བཞག་ཡོད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཚོ་ཡི་ཆེད་ལ་ཡ་མཚན་ཅན་གྱི་ཕྱག་ལས་གང་གནང་བ་དེ་དྲན་གསོ་བྱས་ནས། ཁོང་ལ་གུས་ཞབས་དང་། བློ་གཅིག་སེམས་གཅིག་དང་ལྷག་བསམ་རྣམ་དག་སྒོ་ནས་ཞབས་ཕྱི་ཞུ་དགོས།